དེ་ནས་ཨ་འགྲེང་བུ་ཨེ་མ་ཨེམ། ཆ་གི་གུ་ཆི་ཨེམ་ཆི། ཌོག་ཊར་རེད། ཧ་གོ་སོང་ང་། ཨེམ་ཆི། Then we have a question here. ག་རེ་བྱས་ནས། ག་རེ་བྱས་ནས། Why? བ། ག་རེ་བྱས་ནས། Okay. འོ་ལགས་སོ། Then we have here དགའ་པོ་ཡོད། ངས་པི་ཙ་ཟ་ཡ་ལ་དགའ་པོ་ཡོད། ངས་ནང་ཆོས་སྦྱོང་ཡ་ལ་དགའ་པོ་ཡོད། ངས་སྒོམ་རྒྱབ་ཡ་ལ་དགའ་པོ་ཡོད། རེད་བ། ངས་ཌིས་ཀོ་ལ་འགྲོ་ཡ་ལ་དགའ་པོ་ཡོད། Anything. ཧ་གོ་སོང་ང་། Like this. Then we have བལ་ཡུལ། བལ་ཡུལ། བ་ལ་བལ། ཡ་ཞབས་ཀྱུ་ཡུ་ལ་ཡུལ། བལ་ཡུལ། རེད་པ། ནེ་པཱལ། ཧ་གོ་སོང་ང་། བལ་ཡུལ་ལ་བོད་པ་མང་པོ་ཡོད་རེད། ངའི་བླ་མ་ད་ལྟ་བལ་ཡུལ་ལ་ཡོད་རེད། ངའི་རིན་པོ་ཆེ་བལ་ཡུལ་ལ་ཡོད་རེད། Anything. ཧ་གོ་སོང་ང་། Then we learned. Oh. Then we learned in the past tense, ཟླ་བ་གཅིག་གི, no, future tense. For future tense, we learned ཟླ་བ་གཅིག་རྗེས་ལ། Or ཟླ་བ་གཅིག་གི་རྗེས་ལ། གཅིག་པ་རེད། ཧ་གོ་སོང་ང་། ཟླ་བ་གཅིག་གི་རྗེས་ལ་ངས་ཌེན་མཱག་ལ་འགྲོ་གི་ཡིན། ཟླ་བ་གཅིག་གི་རྗེས་ལ་ངས་རྒྱ་གར་ལ་འགྲོ་གི་ཡིན། Anything. ཧ་གོ་སོང་ང་། Like this. Then we have a new verb here. ཡོང་། ཡོང་། བྱ་ཚིག་བྱ་ཚིག་ཡོང་། ཡོང་། Come. When someone is coming towards you. ཡོང་། རེད་པ། Okay. ཡོང་། ད་དཔེར་ན། If Rinpoche is coming towards Nicole's country, Mongol, then Nicola can say, "Oh, Rinpoche མོང་གོལ་ལ་ཡོང་གི་ཡོད་རེད། Like this. རེད་པ། He is coming to Mongol. རེད་པ། Right? དེ་ནས་we have གའོ་ས་ཞབས་ཀྱུ་སུ་ང་གསུང་། ཆ་ན་རོ་ཆོ་ས་ཆོས། གསུང་ཆོས། Teaching, Dharma teaching. གནང་། Give Dharma teaching. གསུང་ཆོས་གནང་། རེད་པ། New verb here. ཧ་གོ་སོང་ང་། རིན་པོ་ཆེ་གིས་གསུང་ཆོས་གནང་གི་རེད། རིན་པོ་ཆེ་གིས་དབང་གནང་གི་རེད། Empowerment གནང་གི་རེད། གསུང་ཆོས་གནང་གི་རེད། རེད་པ། If it's past tense, གནང་པ་རེད། Future tense, གནང་གི་རེད། ད་ལྟ་བ་གནང་གི་ཡོད་རེད། རེད་པ། ཧ་གོ་སོང་ང་། That's it. Then we have here what? སླེབས། Arrive. སླེབས། རེད་པ། སླེབས་ཀྱི་རེད། Future tense. སླེབས་པ་རེད། Past tense. རེད་པ། སླེབས་ཀྱི་ཡོད་རེད། Present tense. Like this. རེད་པ། Okay. ད་ཏོག་ཙམ་ཀློག་གི་ཡིན་ད། Reading practice. ཧ་གོ་སོང་ང་། དེ་ནས་དེ་མེ་ཏོག་དང་ཀྲོམ་སྐད་ཆ་བཤད་ཀྱི་ཡོད་རེད། ཧ་གོ་སོང་ང་། འོ། མེ་ཏོག་དང་ཀྲོམ་སྐད་ཆ་བཤད་ཀྱི་ཡོད་རེད། མེ་ཏོག་དགེ་རྒན་རེད། ཀྲོམ་སློབ་ཕྲུག་རེད། ཧ་གོ་སོང་ང་། མེ་ཏོག་བོད་ནས་རེད། ཡིན་ན་ཡང་ད་ལྟ་ཁོང་རྡ་རམ་ས་ལ་ལ་སྡོད་ཀྱི་ཡོད་རེད། ཀྲོམ་ཨ་རི་ནས་རེད། ཨ་མེ་རི་ཁ་ནས་རེད། ཧ་གོ་སོང་ང་། ཡ། ད་ཀློག་གི་ཡིན་ད། ནི་ཀོ་ལེ་ལགས་དང་དབང་མོ་ལགས་ཡིན། དབང་མོ་ལགས་མེ་ཏོག་ཡིན། ནི་ཀོ་ལེ་ལགས་ཀྲོམ་ཡིན། ཀློག་རོགས་གནང་། ཀྲོམ་ལགས། ཁྱོད་རང་ད་ལྟ་ག་པར་སྡོད་ཀྱི་ཡོད། ང་ད་ག་ནིའུ་ཡོརཀ་ལ་སྡོད་ཀྱི་ཡོད། རྒན་ལགས་དྷ་རམ་ས་ལ་ལ་སྡོད་ཀྱི་ཡོད་པས། རེད་རེད། དྷ་རམ་ས་ལ་ལ་སྡོད་ཀྱི་ཡོད། རེད། ཨ་ལེ། རྒན་ལགས་ཀྱི་ནང་མི་ཚོ་ག་པར་ཡོད་རེད། དཔེ་ཡག་པོ། རྒན་ལགས་ཀྱི་ནང་མི་ཚོ་ག་པར་ཡོད་རེད། ངའི་ཕ་མ་བོད་ལ་ཡོད་རེད། ང་དང་ངའི་ཕྲུ་གུ་རྡ་རམ་ས་ལ་ལ་ཡོད། ཨ་ནི་ཁྱེད་རང་གི་ནང་མི་ཚོ་ག་པར་ཡོད་རེད། དཔེ་ཡག་པོ། ངའི་ནང་མི་ཚོ་ཨ་རི་ལ་ཡོད་རེད། ཨ་ལེ། ནང་མི་ཚོ་ནིའུ་ཡོག་ལ་ཡོད་རེད་པས། ནིའུ་ཡོག་ལ་ཡོད་མ་རེད། ཨ་རི་ཛོ་ན་ལ་ཡོད་རེད། དཔེ་ཡག་པོ། ཨ་ལེ། ཁྱེད་རང་གི་པཱ་ལགས་ཀྱི་ལས་ཀ་ག་རེ་རེད། དཔེ་ཡག་པོ། ངའི་པཱ་ལགས་ཨེམ་ཆི་རེད། དཔེ་ཡག་པོ། ཨ་ལེ། ཁྱེད་རང་གིས་ག་ལེ་བྱས་ནས་བོད་སྐད་སྦྱོང་གི་ཡོད། རེད། གང་ཡིན་ཟེར་ན་ནང་ཆོས་སྦྱོང་གི་ཡིན། དཔེ་ཡག་པོ་རེད། ཁྱེད་རང་ནང་ཆོས་སྦྱོང་ཡག་ལ་དགའ་པོ་ཡོད་པས། དགའ་པོ་ཡོད་པས། དགའ་པོ། དགའ་པོ་ཡོད་པས། དགའ་པོ་ཡོད་པས། རེད། Do you love or do you like? རེད་པ། ཁྱེད་རང་གིས་ནང་ཆོས་སྦྱོང་ཡག་ལ་དགའ་པོ་ཡོད་པས། ཡོད་རྒན་ལགས། ང་བོད་པའི་ཁ་ལག་ཟ་ལ་ཡང་དགའ་པོ་ཡོད། དགོངས་པ་མ་ཚོམས། I miss ཡ་here. ཟ་ཡ་ལ་ཡང་དགའ་པོ་ཡོད། Also. ཡང་། Also. རེད་པ། ཨ་ལེ། ཁྱེད་རང་གི་བླ་མ་ག་པར་ཡོད་རེད། ངའི་བླ་མ་ད་བལ་ཡུལ་ལ་ཡོད་རེད། ཁོང་བླ་མ་གཅིག་གི་རྗེས་ལ་ཨ་རི་ལ་ཡོང་གི་རེད། དཔེ་ཡག་པོ། ཨ་ལེ། བླ་མས་ཨ་རི་ལ་གསུང་ཆོས་གནང་གི་ཡོད་རེད། གནང་གི་རེད་པས། གསུང་ཆོས་གནང་གི་རེད་པས། རེད་རྒན་ལགས། མི་མང་པོ་སླེབས་ཀྱི་རེད། དཔེ་ཡག་པོ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ནི་ཀོ་ལེ་ལགས། ཁྱེད་རང་གི་བླ་མ་ད་ལྟ་ག་པར་ཡོད་རེད། ངའི་བླ་མ་ད་ལྟ་ཨུ་རུ་སུ་ལ་ཡོད་རེད། ཨ་ལེ་ལེ་ལེ། ལགས་སོ། ཨ་ནི་ཁྱེད་རང་གིས་ནང་ཆོས་སྦྱོང་ཡ་ལ་དགའ་པོ་ཡོད་པས། ངས་ནང་ཆོས་སྦྱོང་ཡ་ལ་དགའ་པོ་ཆེན་པོ་ཡོད། དཔེ་དགའ་པོ་ཡོད། དགའ་པོ་ཆེན་པོ་མ་རེད། དཔེ་དགའ་པོ་ཡོད། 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 དཔེ་ཡག་པོ་གསུངས་སོང་། ཐུགས་རྗེ་ཆེ། ཨ་ནི་དབང་མོ་ལགས། ཁྱེད་རང་གིས་ག་རེ་བྱེད་ཡ་ལ་དགའ་པོ་ཡོད། ང་ནང་ཆོས་སྦྱོང་ཡ་ལ་དཔེ་དགའ་པོ་ཡོད། དཔེ་ཡག་པོ། ནང་ཆོས་སྦྱོང་ཡ་ལ་དཔེ་དགའ་པོ་ཡོད། That's it. ནི་ཁྱེད་རང་གི་རིན་པོ་ཆེ་ག་པར་ཡོད་རེད། ཁྱེད་རང་གི་བླ་མ་ག་པར་ཡོད་རེད། ངའི་བླ་མ་ད་ལྟ་རྒྱ་གར་ལ་ཡོད་རེད། རྒྱ་གར་ལ་ཡོད་རེད། That's it. དཔེ་ཡག་པོ། ཐུགས་རྗེ་ཆེ། ཡག་པོ་གསུངས་སོང་། འོ་ལགས་སོ། དེ་ནས་ཡ། ཉི་མ་ལགས་དང་དབང་ཆུང་ཆུང་ལགས་ཡིན་ད། ཉི་མ་ལགས་མེ་ཏོག་ཡིན། དབང་ཆུང་ཆུང་ལགས་ཀྲོམ་ཡིན། ལགས་སོ། ཀྲོམ་ལགས། ཁྱེད་རང་ད་ལྟ་ག་པར་བསྡད་ཀྱི་ཡོད། ང་ད་ལྟ་ནིའུ་ཡོག་ལ་འགྲོ་གི་ཡོད། རྒན་ལགས་དྷ་རམ་ས་ལ་ལ་འགྲོ་གི་ཡོད་པས། རེད་རེད། ང་དྷ་རམ་ས་ལ་ལ་བསྡད་ཀྱི་ཡོད། ཨ་ལེ། རྒན་ལགས་ཀྱི་ནང་མི་ཚོ་ག་པར་ཡོད་རེད། ངའི་ཕ་མ་བོད་ལ་ཡོད་རེད། ང་དང་ངའི་ཕྲུ་གུ་རྡ་རམ་ས་ལ་ཡོད། ཨ་ནི་ཁྱེད་རང་གི་ནང་མི་ཚོ་ ཁྱེད་རང་གི་ནང་མི་ཚོ་ག་བར་ཡོད་རེད། ཁྱེད་རང་གི་ནང་མི་ཚོ་ག་བར་ཡོད་རེད། ཨོ། ངའི་ནང་མི་ཚོ་ཨ་རི་ལ་ཡོད་རེད། ཨ་ལེ། ནང་མི་ཚོ་ནིའུ་ཡོག་ལ་ཡོད་རེད་པས། ནིའུ་ཡོག་ལ་ཡོད་མ་རེད། ཨེ་རི་ཛོ་ན་ལ་ཡོད་རེད། ཨ་ལེ། ཁྱེད་རང་གི་པཱ་ལགས་ཀྱི་ལས་ཀ་བྱེད་ག་རེ་རེད། ངའི་པཱ་ལགས་ཨེམ་ཆི་རེད། ཨ་ལེ། ཁྱེད་རང་གིས་ག་རེ་བྱས་ནས་བོད་སྐད་སྦྱོང་གི་ཡོད། གང་ཡིན་ཟེར་ན་ནང་ཆོས་སྦྱོང་གི་ཡིན། དཔེ་ཡག་པོ་རེད། ཁྱེད་རང་ནང་ཆོས་སྦྱོང་ཡ་ལ་དགའ་པོ་ཡོད་པས། ཡོད། རྒན་ལགས། ང་བོད་པའི་ཁ་ལག་ཟ་ཡ་ལ་ཡང་དགའ་པོ་ཡོད། ཨ་ལེ། ཁྱེད་རང་གི་བླ་མ་ག་བར་ཡོད་རེད། ངའི་བླ་མ་ད་ལྟ་བལ་ཡུལ་ལ་ཡོད་རེད། ཁོང་ཟླ་བ་གཅིག་གི་རྗེས་ལ་ཨ་རི་ལ་ཡོང་གི་རེད། ཨ་ལེ། བླ་མས་ཨ་རི་ལ་གསུང་ཆོས་གནང་གི་རེད་པས། རེད། རེད། རྒན་ལགས། མི་མང་པོ་སླེབས་ཀྱི་རེད། མི་མང་པོ་སླེབས་ཀྱི་རེད། Many people will arrive. ཧ་གོ་སོང་ང་། སླེབས། ཨོ་ལགས་སོ། Arrive. རེད་པ། དངོས་གནས་དངོས་གནས་སླེབས་ཀྱི་རེད། མི་མང་པོ། དཔེ་ཡག་པོ་རེད། That's དཔེ་ཡག་པོ། དཔེ་ཡག་པོ། སོ། ཐུགས་རྗེ་ཆེ་རྒན་ལགས། ནི་དབང་ཆུང་ཆུང་ལགས། ཁྱེད་རང་གིས་ག་རེ་བྱེད་ཡ་ལ་དགའ་པོ་ཡོད། ངས་སློབ་སྦྱོང་བྱེད་ཡ་ལ་དགའ་པོ་ཡོད། ཨ་ནི་ཁྱེད་རང་གིས་ཤ་ཟ་གི་ཡོད་པས། ང་ཤ་ཟ་གི་ཡོད། ཨ་ལེ། ཁྱེད་རང་གིས་ག་རེ་བྱས་ནས་ཤ་ཟ་གི་ཡོད། ངས། གང་ཡིན་ཟེར་ན། གང་ཡིན་ཟེར་ན། ངས་གང་ཡིན་ཟེར་ན། ཧ་གོ་མ་སོང་། གང་ཡིན་ཟེར་ན་ཞིམ་པོ་འདུག That's it. ཞིམ་པོ། ཡེ་ཡེ་ཡེ། ཞིམ་པོ་འདུག་ལགས་སོ། ངས་ཡང་ཤ་ཟ་གི་ཡོད། གང་ཡིན་ཟེར་ན་ཞིམ་པོ་འདུག་དངོས་གནས། ཞིམ་པོ་འདུག་དངོས་གནས་ཞིམ་པོ། ཨོ་ལགས་སོ་ལགས་སོ། ཨོ་ལགས་སོ། ཨ་ནི་ཉི་མ་ལགས། ཁྱེད་རང་གིས་ག་རེ་བྱེད་ཡ་ལ་དགའ་པོ་ཡོད། ང་ཁ་ལག་ཟ་ཡ་ལ་དགའ་པོ་ཡོད། དཔེ་ཡག་པོ། ཁ་ལག་ཟ་ཡ་ལ་དགའ་པོ་ཡོད། དཔེ་ཡག་པོ། ང་ཡང་ཁ་ལག་ཟ་ཡ་ལ་དཔེ་དགའ་པོ་ཡོད། ཨོ་ལགས་སོ། དཔེ་ཡག་པོ་རེད། ཁྱེད་རང་ཁ་ལག་ག་རེ་ཟ་ཡ་ལ་དགའ་པོ་ཡོད། ངས་ཁ་ལག་ཚང་མ་ཟ་ཡ་ལ་དགའ་པོ་ཡོད། ཚང་མ། ཚང་མ། རེད་པ། ཚལ། ཤིང་ཏོག་ཤ། རེད་པ། ཚང་མ་ཟ་ཡ་ལ་དགའ་པོ་ཡོད། རེད་པ། འོ་ལགས་སོ། ཐུགས་རྗེ་ཆེ། དེ་ནས་ཡ། འདི་ཡིན་ད། མའི་ལགས་དང་། ཁོང་ཡིན་ད། ཨེ་ལེགས་ལགས། ཨེ་ལེགས་རེད་པས། འོ་ལགས་སོ། མའི་ལགས་མེ་ཏོག་ཡིན། ཨེ་ལེགས་ལགས་ཀྲོམ་ཡིན། ཀློག་རོགས་གནང་། ལགས་སོ། ཐོམ་ལགས། ཁྱེད་རང་ད་ལྟ་ག་པར་སྡོད་ཀྱི་ཡོད། དཔེ་ཡག་ང་ད་ལྟ་ནེའུ་ཡོག་ལ་སྡོད་ཀྱི་ཡོད། རྒན་ལགས་དྷ་རམ་ས་ལ་ལ་སྡོད་ཀྱི་ཡོད་པས། རེད་རེད། རེད་རེད། ང་དྷ་རམ་ས་ལ་སྡོད་ཀྱི་ཡོད། ཨ་ལེ། རྒན་ལགས་ཀྱི་ནང་མི་ཚོ་ག་པར་ཡོད་རེད། ངའི་ཕ་མ་བོད་ལ་ཡོད་རེད། ངའི་ཕ་མ། ཕ་མ། ཕ་མ་བོད་ལ་ཡོད་རེད། ང་དང་ངའི་ཕྲུ་གུ་རྡ་རམ་ས་ལ་ཡོད། དཔེ་ཡག་དཔེ་ཡག་ཨ་ནི་ཁྱེད་རང་གི་ནང་མི་ཚོ་ག་པར་ཡོད་རེད། དཔེ་ཡག་པོ། ནང་མི་ཚོ། Families. ག་པར་ཡོད་རེད། ངའི་ནང་མི་ཚོ་ཨ་རི་ལ་ཡོད་རེད། དཔེ་ཡག་ཨ་རེད། ནང་མི་ཚོ་ནིའུ་ཡོག་ལ་ཡོད་རེད་པས། ནིའུ་ཡོག་ལ་ཡོད་རེད་པས། ནིའུ་ཡོག་ལ་ཡོད་མ་རེད། ཨེ་རི་ཛོ་ན་ལ་ཡོད་རེད། དཔེ་ཡག་ ཨ་རེད། ཁྱེད་རང་གི་པཱ་ལགས་ཀྱི་ལས་ཀ་ག་རེ་རེད། དཔེ་ཡག་ ངའི་པཱ་ལགས་ཨེམ་ཆི་རེད། ཨ་རེད། ཁྱེད་རང་གིས་ག་རེ་བྱས་ན་བོད་སྐད་ བོད་སྐད་སྦྱོང་གི་ཡོད། དཔེ་ཡག་པོ། ག་རེ་བྱས་ནས། ག་རེ་བྱས་ནས། ཡང་བསྐྱར་ག་རེ་བྱས་ནས། མའི་ལགས་ཡང་བསྐྱར་ཀློག་ཁྱེད་རང་གིས་ག་རེ་བྱས་ནས་བོད་སྐད་སྦྱོང་གི་ཡོད། དཔེ་ཡག་གང་ཡིན་ཟེར་ན། ནང་ཆོས་སྦྱོང་གི་ཡིན། དཔེ་ཡག་ དཔེ་ཡག་པོ་རེད། ཁྱེད་རང་ནང་ཆོས་སྦྱོང་ཡ་ལ་དགའ་པོ་ཡོད་པས། དཔེ་ཡག་ ཡོད་རྒན་ལགས། ང་བོད་པའི་ཁ་ལག་ཟ་ཡ་ལ་ཡང་དགའ་པོ་ཡོད། དཔེ་ཡག་ ཨ་རེད། ཁྱེད་རང་གི་བླ་མ་ག་པར་ཡོད་རེད། ངའི་བླ་མ་ད་ལྟ་བལ་ཡུལ་ལ་ཡོད་རེད། ཁོང་ཟླ་བ་གཅིག་གི་རྗེས་ལ་ཨ་རི་ལ་ཡོང་གི་རེད། དཔེ་ཡག་ ཨ་རེད། བླ་མས་ཨ་རི་ལ་གསུང་ཆོས་གནང་གི་རེད་པས། དཔེ་ཡག་ རེད་རྒན་ལགས། མི་མང་པོ་སླེབས་ཀྱི་རེད། དཔེ་ཡག་རེད་རྒན་ལགས། མི་མང་པོ་སླེབས་ཀྱི་རེད། དཔེ་ཡག་ད་ཡིན་ད། ཨེ་ལེགས་ལགས་ཡིན་ད། ཀྲོམ་ག་པར་སྡོད་ཀྱི་ཡོད་རེད། ཀྲོམ་ཨ་རི་ནས་རེད། ཁོང་ནིའུ་ཡོག་ལ་སྡོད་ཀྱི་ཡོད་རེད། དཔེ་ཡག་པོ། ནིའུ་ཡོག་ལ་སྡོད་ཀྱི་ཡོད་རེད། ཡག་པོ་གསུངས་སོང་། དེ་ནས་མའི་ལགས་ཡིན་ད། མའི་ལགས་མེ་ཏོག་ག་པར་སྡོད་ཀྱི་ཡོད་རེད། རྡ་རམ་ས་ལ་སྡོད་ཀྱི་ཡོད། ཨོ། རྡ་རམ་ས་ལ་སྡོད་ཀྱི་ཡོད་རེད། སྡོད་ཀྱི་ཡོད་རེད། ཨོ། ཨ་ལས། ཨ་ནི་མེ་ཏོག་གི་ནང་མི་ག་པར་ཡོད་རེད། ཨ་རི་ཛོ་ན་ལ་ཡོད་རེད། མ་རེད་མ་རེད། ཀྲོམ་གྱི་ནང་མི་ཨེ་རི་ཛོ་ན་ལ་ཡོད་རེད། མེ་ཏོག་གི་ནང་མི་ག་པར་ཡོད་རེད། ཨ་ཧ། རྡ་རམ་ས་ལ་ཡོད་རེད། ཨོ། མེ་ཏོག་གི་ནང་མི་རྡ་རམ་ས་ལ་ཡོད་རེད། མེ་ཏོག་གི་པཱ་ལགས་ཨ་མ་ལགས་ཨོར་མེ་ཏོག་གི་ཕ་མ་བོད་ལ་ཡོད་རེད། བོད་ལ་ཡོད་རེད། ཨོ་ཁེ། མེ་ཏོག་གི་པཱ་ལགས་ཨ་མ་ལགས་བོད་ལ་ཡོད་རེད། མེ་ཏོག་དང་མེ་ཏོག་གི་སྤུ་གུ་རྡ་རམ་ས་ལ་ལ་ཡོད་རེད། ཧ་གོ་སོང་ང་། ཧ་གོ་སོང་། ཨ་ནི་མའི་ལགས་ཁྱེད་རང་གིས་ག་རེ་བྱེད་ཡ་ལ་དགའ་པོ་ཡོད། ད་ལྟ་འོ་ངས་ཉལ་ལ་དགའ་པོ་ཡོད། ཉལ་ཡ་ལ་དགའ་པོ་ཡོད། ཉལ་ཡ་ལ་དགའ་པོ་ཡོད། ཉལ་ཡ་ལ། Yes. ད་ལྟ་ངས་ཉལ་ཡ་ལ་དགའ་པོ། ཉལ་ཡ་ལ་དགའ་པོ་ཡོད། ཧ་གོ་སོང་། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཨ་ནི་ཨེ་ལིག་སི་ལགས་ཁྱེད་རང་གིས་ག་རེ་བྱེད་ཡ་ལ་དགའ་པོ་ཡོད། དེབ་ཀློག་ཡག་ལ་དགའ་པོ་ཡོད། ཁ་སང་ཁྱེད་རང་གིས་དེབ་ཀློག་པ་ཡིན་པས། མདང་དགོང་། ཁ་སང་དེབ་ཀློག་པ་ལ་ཡིན། ཁ་སང་མདང་དགོང་ང་དེབ་ཀློག་པ་ཡིན། ཨོ། ཁ་སང་དགོང་དག That's better. ཁ་སང་དགོང་དག་ཁ་སང་དགོང་དག་ངས་དེབ་ཀློག་པ་ཡིན། ངས་དེབ་ཀློག་པ་ཡིན། དེབ་ཀྱི་མིང་ག་རེ་རེད། Aeneid. དེབ་ཀྱི་མིང་། How to དེབ་ཀྱི་མིང་Aeneid རེད། ཨ་ལས། ལགས་སོ་ལགས་སོ། ཧ་གོ་སོང་། ཨེ་ལེགས་ལ་དེབ་ཀློག་ཡ་ལ་དགའ་པོ་ཡོད། རེད་བ། ནི་ཐུགས་རྗེ་ཆེ། ཨེ་ལེགས་ལགས་དཔེ་ཡག་པོ་གསུངས་སོང་། ཐུགས་རྗེ་ཆེ་རྒན་ལགས། ལགས་སོ། དེ་ནས་ཡ། སུ་ལྷག་སོང་། ཝང་ཆུང་ཆུང་ལ་ཚར་སོང་། ཐ་ར་ལགས། ཐ་ར་ལགས་དང་ང་ཡིན་ད། ཐ་ར་ལགས་དང་ང་། ཐ་ར་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐ་ར་ལགས་མེ་ཏོག་ཡིན། ང་ཀྲོམ་ཡིན། ཀློག་རོགས། Okay. Practice བྱེད། Okay. ཀྲོམ་ལགས། ཁྱེད་རང་ད་ལྟ་ག་པར་སྡོད་ཀྱི་ཡོད། ང་ད་ལྟ་ནིའུ་ཡོག་ལ་སྡོད་ཀྱི་ཡོད། རྒན་ལགས་རྡ་རམ་ས་ལ་ལ་སྡོད་ཀྱི་ཡོད་པས། རེད་རེད། རྡ་རམ་ས་ལ་ལ་སྡོད་ཀྱི་ཡོད། རེད། ཨ་ལས། རྒན་ལགས་ཀྱི་ནང་མི་ཚོ་ག་པར་ཡོད་རེད། ངའི་ཕ་མ་བོད་ལ་ཡོད་རེད། ད། ང་དང་། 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 ང་དང་འདི་ཕྲུ་གུ་རྡ་རམ་ས་ལ་ཡོད། རེད། ཨ་རི་ཁྱེད་རང་གི་ནང་མི་ཚོ། Cannot read further. ནང་མི་ཚོ་ག་པར་ཡོད་རེད། རེད། ངའི་ནང་མི་ཚོ་ཨ་རི་ལ་ཡོད་རེད། ཨ་ལས། ནང་མི་ཚོ་ནིའུ་ཡོག་ལ་ཡོད་རེད་པས། རེད། ནིའུ་ཡོག་ལ་ཡོད་མ་རེད། ཨེ་རི་ཛོ་ན་ལ་ཡོད་རེད། ཨ་ལས། ཁྱེད་རང་གི་ཕ་མ་ལགས་ཀྱི། ལས་ཀ་ག་རེ་རེད། That's very good. Doing what? No? Doing what? ལས་ཀ་ག་རེ་རེད། Okay. What is your father's job? Yeah, job. Yeah, ལས་ཀ་ག་རེ་རེད། Yeah. ངའི་པཱ་ལགས་ཨེམ་ཆི་རེད། ཨེམ་ཆི། ཨེམ་ཆི། Okay. ཨ་ལས། ཁྱེད་རང་གི་ག་རེ་དུས་ནས་བོད་ཡོང་གི་ཡོད། ག་རེ་བྱས་ནས། ག་རེ་བྱས་ནས། ག་རེ་བྱས་ནས་བོད་ཡོང་གི་ཡོད། ཁྱེད་རང་གིས་ག་རེ་བྱས་ནས་བོད་སྐད་སྦྱོང་གི་ཡོད། ག་རེ་བྱས་ནས། What was ག་རེ་བྱས་ནས? What is the meaning ག་རེ་བྱས་ནས? Why? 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 Oh, okay. Why? ག་རེ་བྱས་ནས། Okay, let me write down. ག་རེ་བྱས་ནས། Why? Okay. Yeah. ཁྱེད་རང་གིས་ག་རེ་བྱས་ནས་བོད་སྐད་སྦྱོང་གི་ཡོད། Okay. གང་ཟེར་ན་ནང་ཆོས་སྦྱོང་གི་ཡིན། Because. Okay. གང་ཡིན་ཟེར་ན་ནང་ཆོས་སྦྱོང་གི་ཡིན། Will study ནང་ཆོས། Study ནང་ཆོས། Okay. Yeah. ངས་ཡག་པོ་རེད། ཁྱེད་རང་ནང་ཆོས་ ལྷོ་ནང་ལ་འགྲོ། ནང་ལ་ཡོང་། ཡོང་ཡ། ཁྱེད་རང་ནང་ཆོས་སྦྱོང་ཡ་ལ། དོ། སྦྱོང་ཡ། སྦྱོང་ཡ་ལ་ཡ། སྦྱོང་ཡ་ལ་དགའ་པོ་ཡོད་པས། That's it. ཡོད་རྒན་ལགས། ང་བོད་པའི་ཁ་ལག་ཟ་ཡ་ལ་ཡང་དགའ་པོ་ཡོད། ཨ་ལེ། ཁྱེད་རང་གི་ཕ་མ་ག་པར་ཡོད་རེད། ངའི་བླ་མ་ད་ལྟ་བལ་ཡུལ་ལ་ཡོད་རེད། ཁོང་ཟླ་བ་གཅིག་གི་རྗེས་ལ་ཨ་རི་ལ་ཡོང་གི་རེད། ཨོ་ཁེ། ཨ་ལེ། བླ་མ་ཨ་རི་ལ་གསུང་ཆོས་གནང་གི་རེད་པས། That's it. གསུང་ཆོས་གནང་གི་རེད་པས། རེད་རྒན་ལགས། མི་མང་པོ་སླེབས་ཀྱི་རེད། That's it. ཨ་ར་ལགས། Very good try. Thank you. ཐུགས་རྗེ་ཆེ། Very good try. ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་ར་ལགས། ཁྱེད་རང་གི་རིན་པོ་ཆེ་ག་པར་ཡོད་རེད། ངའི་རིན་པོ་ཆེ་ལ་ཕ་ཡུལ་ཡོད་རེད། ཕ་ཡུལ་ལ་ཡོད་རེད། ཡང་བསྐྱར་གསུངས་དང་། ཕ་ཡུལ་ལ་ཡ་ལ་ལ། I forgot the ལ། ཕ་ཡུལ། Sorry. ཡ་ཕ་ཡུལ་ཡ་ཡོད་རེད། ཨ་ལེ། ཁོང་གི་མཚན་ལ་ག་རེ་རེད། ཁོང་གི་མིང་ལ་ག་རེ་རེད། ཁོང་གི་མཚན་ལ་ག་རེ་རེད། ཁོང་གི་མིང་། Oh, I have so many teachers. Okay. ངའི་ མ་རེད་མ་རེད། ཁོང་གི་མིང་མི་འགྱུར་རིན་པོ་ཆེ་ལེ། ཨ་ལེ། ཁོང་གི་དགོན་པ་ག་པར་ཡོད་རེད། ཁོང་གི་དགོན་པ་ཕ་ཡུལ་ལ་ཡོད་རེད། That's it. Very good. That's good enough. ད་ར་ལགས་དཔེ་ཡག་པོ་གསུངས་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ། ད་ར་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨན་ཀི་ལེར་ལགས་ཡིན་ད། ཨན་ཀི་ལེར་ལགས། You wanna try? ཨན་ཀི་ལེར་ལགས་ཡིན་ད། I'm out of practice. No problem. Okay. Just reading practice. ཧ་གོ་སོང་ང་། ཨན་ཀི་ལེར་ལགས་མེ་ཏོག་ཡིན། ང་ཀྲོམ་ཡིན། Okay. Oh, and I came late, sorry. ཀྲོམ་ལགས། Yes. ཁྱེད་རང་ད་ལྟ་ག་པར་ཡོད། ག་པར་ ག་པར་ སྡོད་ཀྱི་ཡོད། That's it. ང་ད་ལྟ་ནིའུ་ཡོག་ལ་སྡོད་ཀྱི་ཡོད། རྒན་ལགས་རྡ་རམ་ས་ལ་ལ་སྡོད་ཀྱི་ཡོད་པས། རེད་རེད། རྡ་རམ་ས་ལ་སྡོད་ཀྱི་ཡོད། That's it. ཨ་ལེ། རྒན་ལགས་ཀྱི་ནང་མི་ཚོ་ག་པར་ཡོད་རེད། ངའི་ཕ་མ་བོད་ལ་ཡོད་རེད། དཔེ་ཡག་པོ། ང་དང་ང་དང་ངའི་ཕྲུ་གུ་རྡ་རམ་ས་ལ་རྡ་རམ་ས་ལ། Sorry, it's hidden. I'm sorry, I can't see. It's hidden. I've moved all these. Yeah. ང་དང་ངའི་ཕྲུ་གུ་རྡ་རམ་ས་ Okay, so, thank you. ཡོད། Yeah, yeah, yeah. Yeah. ཨ་ནི། ཡ་ཨ་ནི། ཁྱེད་རང་གི་ནང་བུ་ཚོ། ནང་མི་ཚོ། ནང་མི་ཚོ་ག་ ག་པར་ཡོད་རེད། Can you read it? Can you put it up a little? Sorry, I've lost. Yes, yes, no problem. ག་པར་ཡོད་རེད། ཁྱེད་རང་གི་ Okay. ནང་མི་ཚོ་ག་པར་ཡོད་རེད། Yeah, I'm sorry, I can't see the text because I've messed up the. Yes, yes, no problem. Yeah. No problem. You can repeat after me. ཁྱེད་རང་གི་ནང་མི་ག་པར་ཡོད་རེད། Okay. ཁྱེད་རང་གི་ནང་མི་ག་པར་ཡོད་རེད། Just like ཁྱེད་རང་གི་གྲོགས་པོ་ག་པར་ཡོད་རེད། ཁྱེད་རང་གི་ནང་མི་ག་པར་ཡོད་རེད། ནང་མི། Family. Family. ལགས་སོ། ཁྱེད་རང་གི་ཕྲུ་གུ་ག་པར་ཡོད་རེད། ཁྱེད་རང་གི་བུ་མོ་ག་པར་ཡོད་རེད། Just like that. ཧ་གོ་སོང་། ཧ་གོ་སོང་། Now my answer. ངའི་ནང་མི་ Yeah. ཨ་རི་ལ། I can't, I'm sorry, I can't follow the text. I have problems here. Oh, no problem. No problem. ངའི་ནང་མི་ཚོ། ངའི་ནང་མི་ཚོ། ཨ་རི་ལ་ཡོད་རེད། ཨ་རི་ལ་ཡོད་རེད། That's it. That's my answer. ངའི་ནང་མི་ཚོ་ཨ་རི་ལ་ཡོད་རེད། Like this. Now try this. ཨ་ལེ། Okay. ཨ་ལེ། ཨ་ལེ། ནང་མི་ཚོ། ནང་མི་ཚོ། ནིའུ་ཡོག་ལ། ནིའུ་ཡོག་ལ་ཡོད་རེད་པས། That's it. ནིའུ་ཡོག་ལ་ཡོད་མ་རེད། ཨེ་རི་ཛོ་ན་ལ་ཡོད་རེད། Okay. ཨ་ལེ། ཁྱེད་རང་གི་པཱ་ལགས་ཀྱི་ལས་ཀ་ག་རེ་རེད། That's it. ངའི་པཱ་ལགས་ཨེམ་ཆི་རེད། Right? ཨ་ལེ། ཁྱེད་རང་གི་ག་རེ་བྱས་ནས་བོད་ཀྱི་ བོད་ཀྱི་ཆོས། བོད་ཀྱི་ཆོས་ཀྱི་ཡོད། བོད་ཀྱི་སྦྱོང་གི་ཡོད། That's it. གང་ཡིན་ཟེར་ན། ནང་ཆོས་སྦྱོང་གི་ཡིན། That's it. ཨ་ལེ། Sorry. That's good. I'm losing this text. བོད་ཨ་རག། དཔེ་ཡག་པོ་རེད། དཔེ་ཡག་པོ་རེད། ཁྱེད་རང་ནང་ཆོས་སྦྱོང་ཨ་མ་རེད་ཡ། སྦྱོང་ཡ་ལ། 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 སྐྱིད་པོ་ཡོད་པས། Very good try. དགའ་པོ་ཡོད་པས། དགའ་པོ་ཡོད་པས། ཡོད་རྒན་ལགས། ང་བོད་པའི་ཁ་ལག་ཟ་ཡ་ལ་ཡང་དགའ་པོ་ཡོད། That's it. ཨ་ལེ། ཁྱེད་རང་གི་བླ་མ་ག་པར་ཡོད་རེད། That's it. ངའི་བླ་མ་ད་ལྟ་བལ་ཡུལ་ལ་ཡོད་རེད། ཁོང་ཟླ་བ་གཅིག་གི་རྗེས་ལ་ཨ་རི་ལ་ཡོང་གི་རེད། That's like. ཨ་ལེ། བླ་མས་ཨ་རི་ལ། ཨ་རི་ལ་གསུང་ཆོས། གསུང་ཆོས། གསུང་ཆོས། ག་ན། གསུང་ཆོས་གནང་། གསུང་ཆོས་གནང་གི་རེད་པས། That's it. བླ་མས་ཨ་རི་ལ་གསུང་ཆོས་གནང་གི་རེད་པས། This is not ཁ། ཆ། ཆ། གསུང་ཆོས་གནང་གི་རེད་པས། That's it. རེད་རྒན་ལགས། མི་མང་པོ་སླེབས་ཀྱི་རེད། Very good try. ཧ་གོ་སོང་ང་། This is very good Thank you. try. At least you can read ཨ་ལེ. That's good enough. ཧ་གོ་སོང་ང་། Why not? We can Okay. Some people learn faster, some people learn slower. Yeah. But it I have missed some classes as well, so I haven't managed to catch up, but thank you. Yeah. Doesn't matter. At least if you know ཨ་ལེ, ཁྱེད་རང་གི་བླ་མ་ག་པར་ཡོད་རེད། All this you can read. That's good enough. ཧ་གོ་སོང་ང་། Yeah. Some new words. ཨ་ར་ལ། ཐུགས་རྗེ་ཆེ། You come home in the morning or in the evening, coming home matters. ཧ་གོ་སོང་ང་། Time doesn't matter. So, if you learn slowly or quick, doesn't matter. If you learn, that's good enough. Okay? ཨ་ར་ལ། Okay. Okay ལ། ཐུགས་རྗེ་ཆེ། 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 རྒན་ལགས། That was N, not Dara. Oh, Yeah. No. ཨོ་ལ། དཔེ་ཡག་པོ་གསུངས་སོང་། Then we have little bit new words here. Here. དགའ་རོགས། དགའ་རོགས། Lover. Partner. ཧ་གོ་སོང་ང་། It doesn't matter, male or female. It is gender neutral. ཧ་གོ་སོང་ང་། དགའ་རོགས། ཧ་གོ་སོང་། Oh, then we have སླེབས། Arrive. That we already know. རེད་པ། Then we have here ལོ་ཆེན་པོ། Old. རེད་པ། མི་འགྱུར་རིན་པོ་ཆེ་ལོ་ཆེན་པོ་མ་རེད། མ་རེད་པ། Like this. ཧ་གོ་སོང་། And སླེབས, what did སླེབས mean? སླེབས, arrive. It's a verb. Arrive. Reach or arrive. Reach. Yeah. I reached Delhi. ང་ལྡི་ལི་ལ་སླེབས་སོང་། He reached or he arrived California. ཁོང་ཁ་ལི་ཧྥོར་ནི་ཡ་ལ་སླེབས་པ་རེད། Right? གོ་སོང་ང་། ད་ལོ་ཆེན་པོ། Old. ཧ་གོ་སོང་ང་། ད་ཞེ་དྲག། It's like a too. ཞེ་དྲག་མ་རེད། Not too. རེད་པ། If you wanna say not too old, ལོ་ཆེན་པོ་ཞེ་དྲག་མ་རེད། Right? རྒན་ལགས། After ཞེ is what? The next word is what? What? དྲག། Oh, དྲག། ལོ་ཆེན་པོ། ཞེ་དྲག། དྲག། ད་ར་བཏགས་དྲ་ག་ས་དྲག། ཞེ་དྲག། Okay. Okay. ཧ་གོ་སོང་ང་། That's ཞེ་དྲག means not. མ་རེད་མ་རེད། Very, very, too. Too or very. Not very. Not too. Like, okay. In Lhasa, we don't say it like that. We say ཞེ་དྲག. ཨོ་རེད་པ། That's it. So ཞེ་མ་རེད། འདི་ཞེ་དྲག་རེད། ཞེ་མ་རེད། ཞེ་ལབ་པའི་དེ་ཞེ་པོ། མང་པོ་ཞེ་པོ་ལབ་པའི་དེ་རེད་པ། འོ་དེ་ཞེ་པོ་མ་རེད་པ། ཞེ་པོ་ཞ་འགྲེང་བུ། ད་ད་ར་བཏགས་དྲ་ག་ས་དྲག་ལབ་པའི་དེ་མང་དྲགས་འདུག་ཉུང་དྲགས་འདུག་ཆེ་དྲགས་འདུག་ཆུང་དྲགས་འདུག་ལབ་པའི་དེ་རེད། ད་འདི་གཉིས་མཉམ་དུ་བསྡོམས་ན་ཞེ་དྲག་ལབ་པའི་དེ་རེད། འོ་ལགས་སོ། དེ་འདྲ་རེད། ད་ལོ་ཆེན་པོ་ཞེ་དྲག་མ་རེད། Not too old. ལབ་ཀྱི་ཡོད་རེད་པ། རྡ་རམ་ས་ལ་ལ་ད་ལྟ་གྲང་མོ་ཞེ་དྲག་མི་འདུག Not too cold. གྲང་མོ་ཞེ་དྲག་མི་འདུག་རེད་པ། Like this. ད་དེ་ཙམ། This one is like about, around, not exactly. ཧ་གོ་སོང་ང་། Now here, ལོ་50་ཙམ། About 50 years. རེད་པ། ལོ་50་ཙམ། ལོ་60་ཙམ། About 2 days. ཉི་མ་གཉིས་ཙམ། About 1 month. ཟླ་བ་གཅིག་ཙམ། About 2 year. ལོ་གཉིས་ཙམ། About 5 year. ལོ་ལྔ་ཙམ། Like this. རེད་བ། If you are not sure, you can use this ཙམ after any amount. ལོ་ལྔ་ཙམ། ཉི་མ་གཉིས་ཙམ། ཆུ་ཚོད་གཅིག་ཙམ། ཆུ་ཚོད་གཉིས་ཙམ། སྐར་མ་ལྔ་ཙམ། རེད་བ། ཧ་གོ་སོང་ང་། Then we have here ཚང་མ། All. རེད་བ། ཚང་མ། བོད་པ་ཚང་མ་རྒྱ་གར་ལ་ཡོད་མ་རེད། བོད་པ་ཁ་ཤས་ཨ་རི་ལ་ཡོད་རེད། བོད་པ་ཁ་ཤས་ཡུ་རོབ་ལ་ཡོད་རེད། བོད་པ་ཁ་ཤས་བོད་ལ་ཡོད་རེད། བོད་པ་ཁ་ཤས་རྒྱ་གར་ལ་ཡོད་རེད། བོད་པ་ཁ་ཤས་བལ་ཡུལ་ལ་ཡོད་རེད། Like this. རེད་བ། What is ཚང་མ? What is ཚང་མ? All. All. Huh? All. All. Okay. All. All. Okay. ཚང་མ། Now here, if you read here, ཁོང་ཚོ་ཚང་མ། Them all. ཁོང་ཚོ་ཚང་མ་ཨ་རི་ནས་རེད་པས། That's it. Okay. ཧ་གོ་སོང་ང་། Like this. Then we have here, ཡ་ན་རོ་ཡོ། ར་བ་ན་རོ་རོ་བ་རོབ། ཡོ་རོབ། Then here, Germany. ཧ་གོ་སོང་ང་། Then we have here new word. ཁོར་ཡུག། Environment. ཁོར་ཡུག། Now here a new question word. གང་འདྲ། How? གང་འདྲ། In the previous text, we learned ག་རེ་བྱས་ནས། Why? Now, གང་འདྲ། How? ཧ་གོ་སོང་ང་། འཇར་མ་ནི་གི་ཁོར་ཡུག་ག་འདྲ་ཡོད་རེད། འཇར་མ་ནི་གི་ཨེན་ཝའི་རོན་མེན་ཊི་ག་འདྲ་ཡོད་རེད། རེད་བ། རྡ་རམ་ས་ལ་གི་ཁོར་ཡུག་ག་འདྲ་ཡོད་རེད། རེད་བ། ལྡི་ལི་གི་ཁོར་ཡུག་ག་འདྲ་ཡོད་རེད། ཁཱཐ་མན་ཌུ་གི་ཁོར་ཡུག་ག་འདྲ་ཡོད་རེད། ད་དེ་ཤིང་ནགས། Forest. ཤིང་ནགས། When many trees together, ཤིང་ནགས། ཧ་གོ་སོང་ང་། Forest. Then we have here, ཡ་གི་གུ་ཡིན་ན་ཡིན། ན་འ་གི་གུ་འི། ཡིན་ནའི། Full form, ཡིན་ན་ཡང་། Shortcut, ཡིན་ནའི། But, but. རེད་བ། རེད་བ། ཡིན་ནའི། For example, let's make a sentence. ཨའི་ཕོན་ཡག་པོ་ཡོད་རེད། ཡིན་ནའི། ཡིན་ན་ཡང་གོང་དཔེ་ཆེན་པོ་རེད། Very expensive. གོང་ཆེན་པོ་རེད། ཨའི་ཕོན་ཡག་པོ་ཡོད་རེད། ཡིན་ན་ཡང་གོང་ཆེན་པོ་རེད། ཡིན་ནའི་གོང་ཆེན་པོ་རེད། རེད་བ། So, but. ཡིན་ནའི། ཡིན་ན་ཡང་། Very common word. ཧ་གོ་སོང་ང་། In the text, you should write as ཡིན་ན་ཡང་། Nowadays, when we speak, we say ཡིན་ནའི། ཡིན་ནའི། Like this. ཧ་གོ་སོང་ང་། Then we have here, གའོ་ན་མ་གནམ། ག་ཤ་གི་གུ་ཤི་ས་གཤིས། གནམ་གཤིས། The habit of sky, which means weather. ཧ་གོ་སོང་ང་། གནམ། Sky. གཤིས། གཤིས་ཀ། གོམས་གཤིས། Habit. Character. Together, གནམ་གཤིས། Weather. ཧ་གོ་སོང་ང་། གནམ་གཤིས་གྲང་མོ། Cold weather. གནམ་གཤིས་ཚ་པོ། Hot weather. གནམ་གཤིས་བསིལ་པོ། Fresh weather. Then we have new word. གྲོང་གསེབ། གྲོང་གསེབ། Village. གྲོང་གསེབ། གྲོང་གསེབ་ལ་ར་དང་ལུག་མང་པོ་ཡོད་རེད། གྲོང་གསེབ་ལ་ཞིང་པ། Farmer. མང་པོ་ཡོད་རེད། We learned this word in the A0, if you remember. ཞིང་པ། རེད་བ། That's it. Then from ཞིང་པ, we have ཞིང་ལས། If I break this down, ཞིང་ཁའི་ལས་ཀ། ཞིང་ལས། Farm work, farm job, farm work. ཞིང་ལས་བྱེད། Do farm work. རེད་བ། ཧ་གོ་སོང་ང་། We have ཞིང་པ། ཞིང་ལས། Then we also have ཞིང་ཁ, if you remember, as a farm. ཞིང་ཁ། ཞིང་པ། ཞིང་ལས། ཧ་གོ་སོང་ང་། འོ་ལགས་སོ། So these are the new words today. ཧ་གོ་སོང་ང་། How do you practice it? Make sentence. If you don't know how to write it, say it. ཧ་གོ་སོང་ང་། That's it. དཔེ་ཡག་པོ་བྱུང་སོང་། དེ་ནས་ཡ། ཡ་ན་ལ་དང་། ཡ་ན་ལ་མེ་ཏོག་ཡིན། ཀྲོམ་ནི་ཀོ་ལེ་ལ་ཡིན། ཀོ་རོ་ན། ཇོམ་ལགས། ཨ་ནི། ཁྱེད་རང་གི་དགའ་རོགས་ག་པར་ཡོད་རེད། དཔེ་ཡག་ངའི་དགའ་རོགས་ད་ལྟ་མོ་རང་གི་ཨ་མའི་ནང་གི་ལ་ཕྱིན་སོང་། དཔེ་ཡག་ངའི་དགའ་རོགས་ད་ལྟ་མོ་རང་གི་ཨ་མའི་ནང་ལ་ཕྱིན་སོང་། ཧ་གོ་སོང་ང་། ཉི་མ་གཉིས་ཀྱི་རྗེས་ལ་སླེབས་ཀྱི་རེད། དཔེ་ཡག་པོ། ཉི་མ་གཉིས་ཀྱི་རྗེས་ལ་སླེབས་ཀྱི་རེད། རྒན་ལགས། Sorry, sorry, རྒན་ལགས། What is the meaning of this sentence? ངའི་དགའ་རོགས་ད་ལྟ་མོ་རང་གི་ཨ་མའི་ནང་ལ་ ཕྱིན་སོང་། ཕྱིན་སོང་། What is the meaning? ཨ་མའི་ནང་ལ་ཕྱིན་སོང་། Went to mother's home. Whose mother? མོ་རང་གི་ཨ་མ། མོ་རང་གི། Yes. Her ཕྱིན་སོང་། ཕྱིན་སོང་means When? home. ད་ལྟ། Who? Girlfriend. Whose girlfriend? My girlfriend. ཧ་གོ་སོང་ང་། That's ངའི་དགའ་རོགས། ངའི་དགའ་རོགས་ད་ལྟ་མོ་རང་གི་ཨ་མའི་ ནང་ལ། ནང་ལ་ཕྱིན་སོང་། That's it. ཕྱིན་སོང་། ཕྱིན་སོང་means what? Home, huh? ཕྱིན་སོང་means went. Don't worry. ཕྱིན་སོང་is went. ཨ་ར་ལ། ཕྱིན། Yeah. I don't expect you to understand this now. Okay? Okay, okay, okay. Just look at the words and read it. Yeah. That's enough. Okay. Could you just remind us what མོ་རང་means? Oh, མོ་རང་and མོ། མོ, she or her. མོ་རང་is full form of མོ། ཧ་གོ་སོང་ང་། མོ་is a pronoun for Yeah, མོ་is she. Yeah. That's it. Then མོ་རང་is full form of མོ། That's it. I understand. ཧ་གོ་སོང་། ཧ་གོ་སོང་ང་། That's it. ཧ་གོ་སོང་། Yeah. ནི་ཡ་ན་ལ། ཨ་ལེ། ཨ་མ་ལགས་ལོ་ཆེན་པོ་རེད་པས། ལོ་ཆེན་པོ་ཞེ་དྲག་མ་རེད། མོའི་ཨ་མ་ལགས་80་ཙམ་རེད། མོ་རང་ལ་ནང་མི་དྲུག་ཡོད་རེད། པཱ་ལགས་དང་ཨ་མ་ལགས། ཅོ་ཅོ་གཉིས་དང་ཨ་ཅག་གཅིག་ཡོད་རེད། ཨ་ལེ། ཁོང་ཚོ་ཚང་མ་ཨ་རི་ནས་རེད་པས། མ་རེད། ངའི་དགའ་རོགས་ཀྱི་ཕ་མ་གཉིས་ཡུ་རོབ་ནས་རེད། ངའི་པཱ་ལགས་དང་ཨ་མ་ལགས་ཨ་རི་ནས་རེད། ཨ་ལེ། ཡུ་རོབ་ག་ནས་རེད། ཇར་མ་ནི་ནས་རེད། ཨ་ལེ། ཇར་མ་ནི། ཇར་མ་ནི། ཇར་མ་ནིའི་ཁོར་ཡུག་ཇར་མ་ནི་གི་ཁོར་ཡུག་གང་ཅི་ཡོད་རེད། མོ་ཨ་མའི་ཕ་ཡུལ་ལ། གངས་རི། ག་ང་ས་གངས། གངས་རི་དང་ཤིང་ནགས་མང་པོ་ཡོད་རེད། ཤིང་ནགས་མང་པོ་ཡོད་རེད། གྲང་མོ་ཡོད་རེད། བོད་ར་པོ་ཡོད་རེད། ཡིན་ནའི་གཡག་ཡོད་མ་རེད། That's it. བོད་འདྲ་པོ་ཡོད་རེད། འདྲ་པོ། Alike. Like a Tibet. བོད་འདྲ་པོ་ཡོད་རེད། ཡིན་ནའི། But. གཡག་ཡོད་མ་རེད། ཧ་གོ་སོང་། We talking about Germany here. ཧ་གོ་སོང་། I never went. I just guessed it. ཨ་ལེ་རེད། བོད་ལ་ཡང་གངས་རི་མང་པོ་ཡོད་རེད། གནམ་གཤིས་གྲང་མོ་ཡོད་རེད། ཨ་ནི་ཇར་མ་ནི་ལ་འབྲོག་པ་ཡོད་རེད་པས། འབྲོག་པ། Nomad ཡོད་རེད་པས། འབྲོག་པ། Nomads. འབྲོག་པ་ཡོད་རེད་པས། ཇར་མ་ནི་ལ་འབྲོག་པ་ཡོད་རེད་པས། འབྲོག་པ་ཡོད་མ་རེད། གྲོང་གསེབ་ལ་ཞིང་པ་མང་པོ་ཡོད་རེད། Village ལ། གྲོང་གསེབ་ལ་ཞིང་པ། Farmer མང་པོ་ཡོད་རེད། དཔེ་ཡག་པོ། ཨ་ནི། མོའི་ཕ་མ་གཉིས་ཞིང་ལས་བྱེད་ཡ་དགའ་པོ་ཡོད་རེད། That's it. ཨ་ནི་རྒན་ལགས་ཀྱི་ཕ་མ་གཉིས་ཞིང་པ་རེད་པས། That's it. མ་རེད། ངའི་ཕ་མ་གཉིས་འབྲོག་པ་རེད། འབྲོག་པ་རེད། ར་དང་ལུག་ཨ་ནི་གཡག་མང་པོ་ཡོད་རེད། ཨ་ནི་ཇར་མ་ནི་ལ་དགོན་པ་ཡོད་རེད་པས། དཔེ་ཡག་པོ། དགོན་པ་ཡོད་རེད་པས། དགོན་པ་ཁ་ཤས་ཡོད་རེད། That's it. དགོན་པ་ཁ་ཤས་ཡོད་རེད། Maybe this is new word. ཁ་ཤས། Some. ཧ་གོ་སོང་ང་། If it's new word. དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ནི་ཁོ་ལེ་དང་ཡ་ན་ལགས་ཀྱིས་དཔེ་ཡག་པོ་ཀློག་སོང་། I don't expect us to understand this. Just reading practice. ཧ་གོ་སོང་ང་། If you understand, that's very good. ཧ་གོ་སོང་ང་། རྒན་ལགས། Sorry, sorry, I know reading practice, but if you don't know the meaning, you know, it is useless. At least you should have an idea what we are talking about, no? Little bit, yeah. Okay. That's what we been taught all the way from the childhood, that you should know what you're reading. No. Don't read like a parrot. But all the young monks in the monastery, I know, they don't. Like Yes. a parrot. Yes, they chant like a parrot. Yes, they don't know the meaning. I know, I know. Wow, no problem. But we are past that age. It is also helpful. Just hearing the word. Yeah. Helpful. Okay? Yeah, That's yeah. helpful. Okay. No need to understand the meaning. If I tell you about this meaning and how this, you will forget what you learned before. ཧ་གོ་སོང་ང་། Okay. Okay. That's the danger here. Okay. ཧ་གོ་སོང་ང་། འོ་ལགས་སོ། དེ་ནས་ཡ། ཝང་ཆུང་ཆུང་ལགས་དང་། མའི་ལ་ཡིན་ད། མའི་ལ། ཝང་ཆུང་ཆུང་ལགས་དང་མའི་ལ། མའི་ལ་མེ་ཏོག་ཡིན། ཝང་ཆུང་ཆུང་ལ་ཀྲོམ་ཡིན། ཐོམ་ལགས་ཨ་ནི་ཁྱེད་རང་གི་ཁ་ལོ་ག་པར་ཡོད་རེད། ངའི་ཁ་ལོ་ད་ལྟར་མོ་རང་གི་ཨ་མའི་ནང་ལ་ཕྱིན་སོང་། ཉི་མ་གཉིས་ཀྱི་རྗེས་ལ་སླེབས་ཀྱི་རེད། ཨ་རེ། ཨ་མ་ལགས་ལོ་ཆེན་པོ་རེད་པས། ལོ་ཆེན་པོ་ཞེ་དྲག་མ་རེད། མོའི་ཨ་མ་ལོ་50་ཙམ་རེད། མོ་རང་ལ་ནང་མི་དྲུག་ཡོད་རེད། པཱ་ལགས་དང་ཨ་མ་ལགས་ཅོ་ཅོ་གཉིས་དང་ཨ་ཅག་གཅིག་ཡོད་རེད། ཨ་རེ། ཁོང་ཚོ་ཚང་མ་ཨ་ནི་ནས་རེད་པས། མ་རེད། ངའི་ཁ་ལོ་གི་ཕ་མ་གཉིས་ཡོ་རོབ་ནས་རེད། ངའི་པཱ་ལགས་དང་ཨ་མ་ལགས་ཨ་རི་ནས་རེད། ཨ་རེ། ཡོ་རོབ་པ་ག་ནས་རེད། ཡོ་རོབ་ག་ནས་རེད། ཇར་མ་ནི་ནས་རེད། ཨ་རེ། ཇར་མ་ནི་ཡི་ཁོར་ཡུག་གང་འདྲ་ཡོད་རེད། ཁོར་ཡུག་གང་འདྲ་ཡོད་རེད། ངའི་ཕ་མའི་ཕ་ཡུལ་ལ་གངས་རི་དང་ཤིང་ནགས་མང་པོ་ཡོད་རེད། གྲང་མོ་ཡོད་རེད། བོད་དྲག་པོ་ཡོད་རེད། ཡིན་ནའི་གཡག་ཡོད་མ་རེད། ཨ་རེ་རེད། བོད་ལ་ཡང་གངས་རི་མང་པོ་ཡོད་རེད། གངས་རི། Snow mountain. གངས་རི། གངས་རི་མང་པོ་ཡོད་རེད། གནམ་གཤིས་ཚ་མོ་ཡོད་རེད། ཨ་ནི་འཇར་མ་ནི་ལ་དྲོ་པ་ཡོད་རེད་པས། དྲོ་པ་ཡོད་མ་རེད། གྲོང་གསེབ་ལ་ཞིང་པ་མང་པོ་ཡོད་རེད། མོའི་ཕ་མ་གཉིས་ཞིང་ལས་བྱེད་ཡ་དགའ་པོ་ཡོད་རེད། ཨ་ནི་རྒན་ལགས་ཀྱི་ཕ་མ་གཉིས་ཞིང་པ་རེད་པས། མ་རེད། ངའི་ཕ་མ་ནི་འབྲོག་པ་རེད། ར་དང་ལུག་ཨ་ནི་གཡག་མང་པོ་ཡོད་རེད། ཨ་ནི་འཇར་མ་ནི་ལ་འབྲོག་པ་ཡོད་རེད་པས། དགོན་པ། འཇར་མ་ནི་ལ་ དགོན་པ། དགོན་པ་ཡོད་རེད་པས། དཔེ་ཡག་པོ། དགོན་པ་ཁ་ཤས་ཡོད་རེད། དཔེ་ཡག་པོ། དགོན་པ་ཁ་ཤས་ཡོད་རེད། Some monastery རེད་བ། དཔེ་ཡག་པོ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དང་དབང་ཆུང་ཆུང་ལགས། ཨོ་ལགས། ཨ་ནི་དེ་ནས་ཡ། We already finished the class, and those who haven't got to read it, Alex ལགས་རེད་བ། དབང་མོ་ལགས། ཉི་མ་ལགས། ཨན་ཁ་ལེར་ལགས། ད་ར་ལགས། ཡ་ན་ལགས་རེད་བ། ང་ཚོས་རྗེས་ལ་ཀློག་གི་ཡིན། རྗེས་ལ་ཀློག་གི་ཡིན། ཧ་གོ་སོང་ང་། ཧ་གོ་སོང་། ཧ་གོ་སོང་། And I will send these two conversation in the chat. Use them, please. And Okay. resources. Use them. ཧ་གོ་སོང་ང་། Okay. Book. Thank you. Save it. Whatever you wanna do, read it, practice it. ཧ་གོ་སོང་ང་། འོ་ལགས། ནི་ད་ག་རང་ཡིན། ཐུགས་རྗེ་ཆེ། In the next class, we can Describe about your friend's family. We try this. ཧ་གོ་སོང་ང་། ཧ་གོ་སོང་། And one more thing I want to say is, I'm again going back to Kathmandu to meet my father, and because I'm traveling in the bus, dun, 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 almost from Dharamsala to Delhi, one day, from Delhi to Kathmandu, two days, three day I have to travel in bus. So it will, maybe I will miss the next class. I will try my best to not miss it. If I miss it, I'm sorry, but please practice it. But I will let you know. ཧ་གོ་སོང་ང་། That's it. ཨ་ནི་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། Have a good trip. Have a good trip. ཐུགས་རྗེ་ཆེ། ཐུགས་རྗེ་ཆེ། Thank you so much. བདེ་ལེགས། རྒན་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ་ལགས་སོ། ཨ་ནི་བཱའི་བཱའི་ཞུ་གོ། บ๊ายบาย สวัสดีค่ะ